ནམ་རྒྱུན་རྐུབ་བཀྱག་སྒང་ལ་ཡ་ཡུན་རིང་པོ་བཞུགས་དགོས་མཁན་གྱི་དེ་འདྲ་ལས་བྱེད་པ་དེ་འདྲའི་ཕྱག་ལས་ཡུན་རིང་པོ་ལོ་དང་ཟླ་བ་ཉི་མ་མང་པོ་ནམ་ཞག་རྒྱུན་དུ་ཉིན་ལྟར་རེ་བཞིན་རྐུབ་བཀྱག་སྒང་ལ་བཞུགས་དགོས་མཁན་གྱི་ལས་བྱེད་པ་དེ་འདྲ་རེད། དེ་ནས་དགུང་ལོ་བགྲེས་པ་ལོ་རྒན་པ་དེ་འདྲས་ད་ཕྱག་ལས་གནང་མ་ཐུབ་མཁན་བྱས། ཨ་ནི་ཕར་ཚུར་ཆིབས་བསྒྱུར་གནང་མ་ཐུབ་མཁན་ནི་ཡུན་རིང་པོ་ད་རྐུབ་བཀྱག་དང་གདན་སྒང་ལ་བཞུགས་དགོས་མཁན་རིགས་དེ་འདྲ་རེད། དེ་ནས་བླ་མ་རིན་པོ་ཆེ་ཆོས་ཉམས་ལེན་གནང་བྱས་ད་མི་ཚེ་སྐུ་ཚེ་ཧྲིལ་པོ་གཅིག་ད་བཞུགས་གདན་སྒང་ལ་བཞུགས་དགོས་ཡས་དེ་འདྲའི་ད་མང་པོ་ཅིག་ཡོད་རེད་བ་ལ། ཨ་ནི་ཁོང་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཆེད་དུ་ཕན་པའི་གུས་མོས་དེ་རྐུབ་བཀྱག་སྒང་ལ་བསྡད་ནས་ཨ་ནི་ཡོ་ག་ཅིག་འདུག་སེ་ངོ་སྤྲོད་ཞུ་གི་ཡིན། ནམ་རྒྱུན་ད་ལྷན་རྒྱས་ཚོ་ཕར་ཚུར་ཆིབས་བསྒྱུར་གནང་ནས་དུས་ཚོད་མེད་པ་དང་ཆིབས་བསྒྱུར་གནང་མ་ཐུབ་པ་དང་ཨ་ནི་ཅིག་གོམ་པ་ཞེ་དྲག་ནམ་ཞག་རྒྱུན་དུ་སོ་སོ་ལ་ཡ་ལུས་ལ་གོམ་པ་ཞེ་དྲག་རག་གི་མེད་པ་དང་ད་ཕྱག་ལས་དེ་འདྲའི་ཡ་མ་ད་སྒེའུ་ཁུང་གནང་དགོས་ཡས་ཕྱག་ལས་དེ་འདྲ་མེད་པ་བྱས་ད་གང་ལྟར་མར་བཞུགས་ནས་མི་ཚེ་གཅིག་གང་ཚ་བཞུགས་དགོས་ཡས་ཀྱི་ད་དེ་འདྲའི་ཡིན་པ་ཡིན་ན་ཨ་ནི་སྐབས་རེ་ད་སོ་སོའི་གི་ཉལ་ཁྲི་ཡིན་ན་རེད། ཡང་རྐུབ་བཀྱག་རེད་བ། རྐུབ་བཀྱག་སྒང་ལ་བཞུགས་བྱས་ཨ་ནི་ཡོ་ག་དེ་འདྲའི་རྩེ་མང་པོ་བྱས་ཡོད་རེད། འདི་ལྷན་རྒྱས་ཚོ་ལ་ཡ་ཅིག་ངོ་སྤྲོད་ཅིག་ཞུ་གི་ཡིན། འདི་གི་ད་སོ་སོ་ལ་ཡ་སྐུ་གཟུགས་ལ་འགུལ་སྐྱོད་རྐུབ་བཀྱག་སྒང་ལ་བཞུགས་པ་ཡིན་ན་ཡང་ཡོ་ག་དེ་འདྲའི་རིགས་རྩེ་གནང་ཐུབ་པ་ཡིན་ན་ཅིག་སྐུ་གཟུགས་ལ་ཡ་ད་ཅིག་ལུས་ལ་འགུལ་སྐྱོད་ཅིག་རག་གི་ཡོད་ཙང་ཨ་ནི་ཕོ་བ་བདེ་བོ་ཡོང་ཡས། སྐེད་པ་མ་སྙོམ་ཡས། ཞབས་འདི་གས་དེ་བདེ་བོ་ཡོང་ཡས་དང་། དེ་ནི་ཁྲག་ཤེད་དང་ད་ཞལ་ལག་འཇུ་མ་ཐུབ་པའི་རིགས་དང་ཆབ་ཆེན་འགག་བསྡད་པ་རིགས་དང་དེ་འདྲས་དང་། གྲོད་ཁོག་སྦོས་བསྡད་པ་རིགས་དང་ཞལ་ལག་མ་འཇུ་བ་ཆགས་པ་དང་། ད་སྙིང་བདེ་ཐང་ཡོང་ཡས་དང་ལ་སོགས་པའི་གི་ད་ཕན་ཡོན་ད་མང་པོ་ཅིག་ཡོད་རེད། ད་འདི་ག་འདྲས་རྩེ་གནང་དགོས་རེད་ཞེས་ཞུས་པ་ཡིན་ན་རྐུབ་བཀྱག་སྒང་ལ་བཞུགས་བྱས་ད་རྐུབ་བཀྱག་ནམ་རྒྱུན་རྐུབ་བཀྱག་སྒང་ལ་བཞུགས་ན་རེད། སོ་ཕ་དེ་འདྲས་སྒང་ལ་བཞུགས་གནང་ན་རེད། ཡང་ཉལ་ཁྲི་སྒང་རེད། དེ་འདྲས་ད་ག་བ་བཞུགས་པ་ཡིན་ན་ཡང་དེ་ལ་ཡ་ད་བཞུགས་ས་དེ་ལ་ཡ་འདུག་སེ་རྩེ་གནང་ཡས་འདི་རྩེ་སྟངས་རྩེ་ལུགས་འདྲ་བོ་འདི་ད་དང་པོ་དཔེར་ན་རྐུབ་བཀྱག་ཅིག་སྒང་ལ་བཞུགས་པ་ཡིན་ན་རྐུབ་བཀྱག་འདི་གི་རྒྱབ་ལ་དེ་འདྲས་ཕར་དེ་འདྲས་མ་གནང་པ་བྱས་ཚུར་མདུན་ལ་རྐུབ་བཀྱག་གི་ད་དེ་ཏོག་ཙམ་རྐུབ་བཀྱག་ཕྱེད་ཀ་ཚུར་ཕར་འདུག་སོ་སོའི་གི་ད་དཔྱི་མགོ་དེ་མར་འདུག་སེ་བྱས་བརྟན་པོ་བྱས་ནས་བཙུགས་ནས་བཞུགས་གནང་། དེ་ནས་ཞབས་གཡས་གཡོན་གཉིས་དེ་ཕར་བརྟན་པོ་བྱས་ནས་ཕར་བཙུགས་ནས་འདུག་སེ་བྱས་ནས་བཞུགས་གནང་། འོ་དེ་འདྲས་གནང་། ཨ་ནི་དེ་ནས་ཕྱག་གཉིས་དེ་འདུག་སེ་སྔོན་ལ་ལྷོད་ལྷོད་བྱས། དཔུང་པ་དེ་ཚོ་ལྷོད་ལྷོད་བྱས། ཨ་ནི་སྐུ་གཟུགས་དེ་དྲང་པོ་བྱས་ནས་བཞུགས་གནང་། དྲང་པོ་བཞུགས་པ་ཡིན་ན་ཨ་ནི་ང་ཚོའི་གི་ཁྲག་གི་འཁོར་རྒྱུག་ཡག་པོ་ཡོང་ཡས་དང་ཨ་ནི་རླུང་གི་རྒྱུ་བ་ཡག་པོ་འགྲོ་ཡས། ཁྲག་རླུང་གི་རྒྱུ་བ་བཟང་དུ་འགྲོ་བ་ཡིན་ན་ཨ་ནི་སྟོད་མ་སྙོམ་ཡས་དང་ཁྲག་ཤེད་དེ་ཚོ་མར་ཁྲག་རླུང་གི་ནད་གཞི་དེ་ཚོ་ད་མར་བཅག་ཡས་དང་དེ་འདྲའི་ཐུགས་ཕན་མང་པོ་ཅིག་གསོས་ཀྱི་ཡོད་རེད། འོ་དེ་འདྲ་བྱས་དྲང་པོ་བྱས་ནས་བཞུགས། དེ་འདྲ་གནང་། དེ་ནས་དབུ་ཅིག་ཡར་ལེན། དེ་ནས་ཕྱག་ཅིག་ཡར་གནམ་ལ་ཡར་བཀྱག་བྱས། ཨ་ནི་འདུག་བྱས་ནས་ཧེ་མ་སླེབས་པ་ལྟར་དུ་ཕྱག་གཉིས་དེ་ཡར་འདུག་ཨམ་ཅོག་གཡས་གཡོན་གཉིས་ནས་ཡར་འདུག་ཡར་འཐེན། སོ་སོའི་གི་སྐུ་གཟུགས་དེ་ཚང་མ་སྟོད་དེ་ཚང་མ་ཡར་འཐེན་གནང་། ཨ་ནི་མཇིང་པ་དེ་ལྷོད་ལྷོད་བྱས། དཔུང་པ་དེ་ལྷོད་ལྷོད་བྱས། འདུག་བྱས་ལྷོད་ལྷོད་བྱས་ནས་བཞུགས། དེ་ནས་ག་ལེ་ཡར་གཟིགས་གནང་བྱས། ཕྱག་གཉིས་དེ་ལ་ཡར་འདུག་སེ་མཇིང་པ་དེ་ཡར་བཀྱག་འདུག་སེ་གནང་། དེ་ནས་དབུ་ཕར་བཏང་འདུག་སེ་བཞུགས། དབུ་ཡར་ལེན། དེ་ནས་དབུ་ཅིག་ཕར་བཏང་བཞུགས། གཡས་ཕྱོགས་ལ་འདུག་སེ། ཕྱག་གཡོན་པ་དེ་ཨམ་ཅོག་གཡོན་པའི་སྒང་ནས་ཁ་ཐུག་ཕར་འདུག་སེ་བྱས་འཐེན་གནང་། དེ་ནས་དབུ་ཡར་ལེན། དཀྱིལ་མ་ལ་ཡར་ཅིག་གིས་དེ་དབུ་ཕར་བཏང་བཞུགས། གཡོན་ཕྱོགས་ལ་འདུག་སེ་གཡོར་གནང་། དེ་ནས་དབུ་ཡར་ལེན། དཀྱིལ་མ་ལ་དབུ་ཅིག་ཕར་བཏང་བཞུགས། གཡོན་ཕྱོགས་ལ་ཕར་གཡོར། དབུ་ཡར་ལེན། ཡར་འདུག་བྱས། དབུ་ཕར་བཏང་གཡོན་ལ། དབུ་ཡར་ལེན། དཀྱིལ་མ་ལ། དབུ་ཕར་བཏང་གཡས་ལ། དེ་ནས་དབུ་ཡར་ལེན། དབུ་ཕར་བཏང་བཞུགས། གཡོན་ཕྱོགས་ལ། དེ་ནས་དབུ་ཡར་ལེན། དཀྱིལ་མ་བྱས། དབུ་ཕར་བཏང་ནས་ལྷོད་ལྷོད་བྱས་ནས་བཞུགས། ད་ད་རེས་འདི་ལ་འདུག་བྱས་ཕྱག་གཡོན་པ་དེ་དེ་ལ་པུས་མོ་གི་ཡ་ཚིགས་དེ་ལ་ལག་ཆ་གཡས་པ་དེ་ལ་འཇུས་གནང་། ཕྱག་གཡས་པ་དེ་ཕར་རྐུབ་བཀྱག་གི་རྒྱབ་ལ་བཀར་ནས་བཞུགས་ནས་ཨ་ནི་ཕར་བཞུགས། གཡས་ཕྱོགས་ལ་གཅུས་རེ་ཅིག་ལོག་དེ་ནས་དབུ་ཡར་ལེན། དཀྱིལ་མ་ལ་འདུག་སྐུ་གཟུགས་དེ་ཚུར་སྟོད་དུ་འཁྱེར་ཡོང་། དེ་ནས་སླར་ཡང་དབུ་ཕར་བཏང་། ཕྱག་གཡས་པ་དེ་པུས་མོ་གཡས་པའི་གི་མཚམས་དེ་རུ་བཀར་གནང་། ཕྱག་གཡོན་པ་དེ་རྐུབ་བཀྱག་གི་ཕར་རྒྱབ་ལ་འདུག་སེ་བཀར་ནས་གཅུས་རེ་ལོག་དབུ་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། ད་རེས་ དེ་ལ་དབུགས་ཅིག་ཡར་ལེན། ཕྱག་གཉིས་དེ་གནམ་ལ་ཡར་ཅིག་ཁ་ཐུག་བརྐྱངས། དབུགས་ཕར་བཏང་། བྲང་ཁོག་དེ་པུས་མོ་གཉིས་བརླ་ཤ་ལ་སྦྱར། ཕྱག་གཉིས་དེ་མར་ས་ལ་འདུག་བཞག་ནས་མཇིང་པ་དེ་ཕར་ལྷོད་ལྷོད་བྱ། དཔྱི་མགོ་དེ་ཕར་ས་ལ། ད་རྐུབ་བཀྱག་རང་གི་སྒང་ལ་བཞག་ལྷོད་ལྷོད་བྱས་འདུག་བྱས་ནས་བཞུགས། འདི་གི་གྲོད་ཁོག་ཕོ་བ། ཕོ་བའི་ཚིའུ་བཞུར་ཡས། དེ་འདྲའི་ཕེཊ་དེ་འདྲའི་བཞུར་ཡས་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད། དེ་ནས་དབུགས་ཡར་ལེན་ཐེངས་མ་གསུམ་གནང་། ད་ཐེངས་མ་གསུམ་བཞི་ག་ཚོད་གནང་ན་འགྲིག་གི་རེད་བ། སོ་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 བདེ་པོ་ག་ཚོད་གནང་ཐུབ་ཐུབ་ཅིག་དབུགས་ཕར་བཏང་། དབུགས་ཡར་རྔུབ། ཕྱག་གཉིས་གནམ་ལ་ཁ་ཐུག་བརྐྱངས། དབུགས་ཕར་བཏང་། ཨ་ནི་གྲོད་ཁོག་འདི་བརླ་ཤ་ལ་ཕར་དམ་པོ་སྦྱར་གནང་། མཇིང་པ་འདི་ལྷོད་ལྷོད་བཞུགས། ཨ་ནི་ལྷོད་ལྷོད་གནང་། དེ་ནས་ལྷོད་ལྷོད་བྱས་སྐར་ཆ་20་ཙམ་འདི་འདྲ་བཞུགས་གནང་། དེ་ནས་དབུགས་ཡར་ལེན། ཕྱག་གཉིས་ཡར་འདུག་བྱས་དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། ད་རེས་ཞབས་གཡས་གཡོན་གཉིས་ཀ་ཕར་གཡས་དང་གཡོན་ལ་ཡར་འདུག་བྱས་ཁ་བལྟས་ནས། ཟུར་ལ་ཡར་ཁ་བལྟས་ནས་འདུག་བྱས་ནས་བཞག་གནང་། དེ་ནས་ཕྱག་གཡས་གཡོན་གཉིས་དེ་ལ་འཇུས། དེ་ནས་དབུགས་ཅིག་ཕར་བཏང་། ཚུར་མདུན་ཕྱོགས་ལ་སྟོད་ཀྱི་ཕར་ཚུར་མདུན་ལ་ཕེབས། དེ་ནས་དང་པོ་དབུགས་ཡར་ལེན། དེ་ནས་དབུགས་ཕར་བཏང་། སྤྱི་བོ་གཡས་ཕྱོགས་ལ་འདུག་བྱས་གཟིགས་གནང་། དཔུང་པ་གཡོན་པ་དེ་ཕར་ས་ཕྱོགས་ལ་ཉེ་བོ་གྱིས། གཡས་པ་དེ་རྒྱབ་ལ་གྱིས། དབུགས་ཡར་ལེན། དཀྱིལ་མ་ལ་དབུགས་ཕར་བཏང་། འདུག་བྱས་ནས་གཞོགས་གཡོན་ཕྱོགས་ལ་གཟིགས། སྟོད་ཀྱི་ཕར་ཆུ་རི་ལོག་དབུགས་ཡར་ལེན། དཀྱིལ་མ་ལ་ཐེངས་མ་གསུམ་གསུམ་གནང་། དབུགས་ཕར་བཏང་། འདུག་སྟོད་དཀར་པོ་དེ་ཕར་བསྲང་བ་བྱས། དབུགས་ཡར་ལེན། དཀྱིལ་མ་ལ་དབུགས་ཕར་བཏང་། གཞོགས་གཡོན་ཕྱོགས་ལ་གཟིགས། དེ་ནས་དབུགས་ཡར་ལེན། དཀྱིལ་མ་ལ་དབུགས་ཕར་བཏང་། གཞོགས་གཡས་ཕྱོགས་ལ་འདུག་གཟིགས་གནང་། དེ་ནས་དབུགས་ཡར་ལེན། དཀྱིལ་མ་ལ་སླར་ཡང་དབུགས་ཕར་བཏང་། གཞོགས་གཡོན་ཕྱོགས་ལ་འདུག་གཟིགས། དེ་ནས་དབུགས་ཡར་ལེན། ཨ་ནི་དཀྱིལ་མ་ལ་འདུག་ཁྱེད་ནས་བཞུགས་གནང་། ལགས་སོ། ད་དེ་ནས་ད་རེས་འདུག་བྱས་ཚུར་མདུན་ལ་འདུག་ཁྱེད་གནང་། འདུག་ཁྱེད་ནས་ཨ་ནི་ཞབས་གཡས་པ་དེ་ཡར་བཀྱགས་ནས་པུས་མོ་གཡས་པའི་གི་ཕྱི་ལོགས་ལ་ཡར་ཕྱག་གཉིས་དེ་གིས་དམ་པོ་འཇུས་ནས་གྲོད་ཁོག་ལ་ཕོ་བ་ལ་རེད་བ། མཆིན་པ་ཕྱོགས་ལ་ཡར་དམ་པོ་འཇུས་ན་འདི་གི་ཕོ་བ་རྒྱུ་མ་ད་ལོང་མཆིན་པ་དེ་ཚོ་ལ་ཡར་ད་ང་ཚོ་ཡིན་ན་འཕུར་མཉེད་ཐེབས་པ་ཟེར་དུས་མ་སཱཇ་ཟེར་གྱི་རེད་བ་ལ། དེ་ཡོང་དེ་འདྲ་ཅིག་ལ་ཕན་གྱི་རེད། ཕན་ཡོན་ཡོད་རེད། དེ་ནས་ཞལ་ལག་འཇུ་ཡས། ཨ་ནི་མཆིན་པ་ལ་ཚི་ལུ་ཡོད་མཁན་དེ་གའི་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད། སྐར་ཆ་30་ཙམ་དེ་འདྲ་ཅིག་བྱས་ནས་བཞུགས་གནང་། དེ་ནས་དབུགས་ཕར་བཏང་། ཞབས་གཡས་པ་མར་བཞག་དབུགས་ཡར་ལེན། ཞབས་གཡོན་པ་དེ་ཡར་བཀྱག་སླར་ཡང་དམ་པོ་འཇུས། ཕོ་བའི་གི་ཟུར་དེ་ལ་རེད་བ་ལ། རྒྱུ་ལོང་གི་ཟུར་ལ་ཡར་འདུག་ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། ཞབས་གཡོན་པ་མར་བཞག་ད་རེས་ཞབས་གཡས་པ་དེ་ཡར་བཀྱག་ནས་ཕྱག་གཡས་གཡོན་གཉིས་ཀ་ཨ་ནི་བརླ་ཤའི་གི་སྒྱིད་ཁུག་གི་འོག་ནས་འདུག་བ་ཚེ་ན་འདི་ནས་མར་འཇུས་ནས་ཨ་ནི་འདུག་སེ་ཕྱིན་ཡག་པོ་ཕྱིན་འཇུས་ན་ཨ་ནི་དབུགས་ཡར་ལེན། པུས་མོ་གཡས་པ་དེ་ཡར་བསྐུམ། དབུགས་ཕར་བཏང་། པུས་མོ་གཡས་པ་ཁ་ཐུག་བརྐྱངས། དབུགས་ཡར་ལེན། འདི་པུས་མོ་ལ་ཡག་པོ་ཡོད་རེད། དབུགས་ཕར་བཏང་འདུག་སེ་གནང་། འདི་པུས་མོ་སྙུང་མཁན་དང་རེད་བ་ལ། དེ་ནས་གྲུམ་བུ་གི་ན་ཚ་དེ་འདྲས་དང་ཡོད་མཁན་དེ་འདྲས་མང་པོ་ཅིག་ལ་དེ་ཚོ་ཡག་པོ་ཡོད་རེད། དེ་འདྲས་གནང་ཐུབ་ན། དབུགས་ཡར་ལེན་ཡར་འདུག་སེ་གནང་། དབུགས་ཕར་བཏང་། དབུགས་ཡར་ལེན་ཡར་བསྐུམ། དབུགས་ཕར་བཏང་། དབུགས་ཡར་ལེན་འདུག་བྱས། དབུགས་ཕར་བཏང་། ཨ་ནི་མར་ཞབས་གཡས་པ་དེ་མར་བཞག་གནང་སླར་ཡང་། དེ་ནས་ཡང་སླར་ཡང་ཞབས་གཡོན་པ་ཡར་བཀྱག་ཨ་ནི་དེ་ལ་འཇུས་གནང་། དེ་ནས་དབུགས་ཕར་བཏང་། ཞབས་གཡོན་པ་ཁ་ཐུག་བརྐྱངས། དབུགས་ཡར་ལེན། པུས་མོ་གཡོན་པ་བསྐུམ། དབུགས་ཕར་བཏང་། པུས་མོ་རྐང་པ་ཡར་ཕར་བརྐྱངས། དབུགས་ཡར་ལེན། དབུགས་ཕར་བཏང་། དབུགས་ཡར་ལེན། ཡར་བསྐུམ། ཕར་བཏང་། ཡར་ལེན། ཕར་བཏང་། དབུགས་ཡར་ལེན། དབུགས་ཕར་བཏང་། ཞབས་གཡོན་པ་བརྐྱངས། དབུགས་ཡར་ལེན། དབུགས་ཕར་བཏང་། འོ་དེ་འདྲའི་ཐེངས་མ་དེ་10 15 20 སོ་སོས་ག་ཚོད་རྩེ་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཞུ་ཡས་ཡིན་ལ། འོ་དེ་འདྲ་ཞིག་གནང་། དེ་ནས་ད་རེས་ཞབས་གཡས་གཡོན་གཉིས་ཀ་ཁ་ཐུག་ཕར་བརྐྱངས་རེད་བ་ལ། པུས་མོ་གཉིས་མཉམ་དུ་སྦྱར། ཨ་ནི་འདུག་བྱས་ཁ་ཐུག་ཕར་བརྐྱངས་གནང་བྱས་དེ་འདྲའི་གནང་། ཨ་ནི་དེ་འདྲ་བྱས་པུས་མོ་གཡས་གཡོན་གཉིས་ཀ་ཡར་བསྐུམ་གནང་། ཨ་ནི་དབུགས་ཕར་བཏང་། པུས་མོ་གཡས་གཡོན་གཉིས་ཀ་འདུག་བྱས་ད་གར་ཤོར། ཞབས་གཡས་གཡོན་གཉིས་ཀ་འདུག་ཕར་ཁ་ཐུག་བརྐྱངས། དབུགས་ཡར་ལེན། ཞབས་གཉིས་ཀ་བསྐུམ། དབུགས་ཕར་བཏང་། ཁ་ཐུག་བརྐྱངས། དབུགས་ཡར་ལེན། ཡར་བསྐུམ། དབུགས་ཕར་བཏང་། འདུག་བྱས་ན་དབུགས་ཡར་ལེན། འདུག་སེ་གནང་། དབུགས་ཕར་བཏང་། ཨ་ནི་སྐར་ཆ་ད་20་ཙམ་ཅིག་སིམ་ནས་བཞུགས་གནང་། དེ་འདྲ་བྱས་ཞབས་གཉིས་དེ་ཁ་ཐུག་ཕར་བརྐྱངས། ཨ་ནི་མཛུབ་མོ་ཞབས་གཉིས་ཀྱི་མཛུབ་མོའི་རྩེ་མོ་དེ་ཡར་གནམ་ལ་དཀར། འདུག་སེ་གནང་། དེ་ནས་དབུགས་ཕར་བཏང་། རྐང་པ་གཡས་གཡོན་གཉིས་ཀྱི་མཛུབ་མོའི་རྩེ་མོ་ཚང་མ་ཕར་མདུན་ལ་འདུག་སེ་བྱས་ཕར་དཀར་ནས་བཞུགས་གནང་། དེ་འདྲ་གནང་། དབུགས་ཡར་ལེན། ཞབས་གཉིས་ཀྱི་མཛུབ་མོའི་རྩེ་མོ་དེ་རྐང་པ་གཉིས་ཀྱི་མཛུབ་མོའི་རྩེ་མོ་སོ་སོའི་གདོང་ཕྱོགས་ལ་ཡར་འདུག་སེ་བསྟན་གནང་། སླར་ཡང་དབུགས་ཕར་བཏང་འདུག་སེ་ཕར་འདུག་སེ་དཀར་ནས་བཞུགས་གནང་། འདི་པུས་མོ་ལ་དཔེ་ཡག་པོ་ཡོད་རེད་ལ། དབུགས་ཡར་ལེན་འདུག་ཚུར་འདུག་སེ་དཀར། དབུགས་ཕར་བཏང་མར་འདུག་སེ་གནང་། དབུགས་ཡར་ལེན་འདུག་ཚུར་མདུན་ལ་དཀར་གནང་། དེ་ནས་དབུགས་ཕར་བཏང་། ཨ་ནི་སྐར་ཆ་10་ཙམ་ཅིག་ཕར་ནི་སིམ་ནས་བཞུགས་གནང་། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། དབུགས་ཕར་བཏང་། ཞབས་གཡས་གཡོན་གཉིས་ཀ་སླར་ཡང་ས་ལ་མར་བཞག་གནང་། འོ་དེ་གཅིག་གནང་། ད་ད་རེས་རྐང་པ་གཡོན་པ་རེད་བ། དེ་པུས་མོ་གཡོན་པའི་གི་ཡ་ཙི་དེ་ལ་ཞབས་གཡས་པ་དེ་ཡ་ཙི་དེ་ལ་འདུག་སེ་བྱས་ནས་བཞག་གནང་། དེ་ནས་པུས་མོ་གཡས་པའི་གི་སྒང་ལ་ཕྱག་གཡས་པ་འདུག་བཞག་གནང་། དེ་ནས་ཕྱག་གཡོན་པ་དེ་དེ་ལ་འཇུས། དང་པོ་སྟོད་དེ་དྲང་པོ་བྱས་ནས་བཞུགས་གནང་། དེ་ནས་དབུགས་ཕར་བཏང་བྱས་ད་འདུག་སེ་མར་དེ་འདྲ་གནང་། ད་འདི་པུས་མོ་དཔྱི་མགོ་དེ་འདྲ་དཔྱི་རྩ་སྨྱུང་གནས་སྐེད་པའི་གི་རྩ་སྨྱུང་གནས་མང་པོ་ཡོད་རེད་བ་ལ། Sciatica། འོ་དེ་ཚོ་ལ་ཡག་པོ་ཡོད་རེད། མཇིང་པ་འདི་ཕར་དུ་བརྐྱངས་ནས་བཞུགས། སྒལ་ཚིགས་འདི་བརྐྱངས་ཕར། བསྐུམ་ནས་མ་བཞུགས་པ་བྱས། སྒོང་ནས་མ་བཞུགས་པ་བྱས། དཔུང་པ་གཉིས་འདི་ལྷོད་ལྷོད་བཞུགས། སྐར་ཆ་30་ཙམ་ཅིག་དེ་འདྲ་བཞུགས་གནང་། སླར་ཡང་དབུགས་ཡར་ལེན། དཀྱིལ་མ་ལ་འདུག་སེ་ཙོག་ཙོག་གནང་། སླར་ཡང་དབུགས་ཕར་བཏང་། ཚུར་མདུན་ལ་འདུག་སེ་ཚུར་གདོང་འདི་འདུག་སེ་ཚུར་མདུན་ལ་བསྣམས་ཕེབས། སྤྱན་འདི་ས་ལ་གཟིགས། དབུགས་ཡར་ལེན། དཀྱིལ་མ་ལ་ཡར་ཁོ་སོ་ཙོག་ཙོག་གནང་། དབུགས་ཕར་བཏང་། ཚུར་མདུན་ལ་ཚུར་འདུག་སེ་གནང་། ལྷོད་ལྷོད་བྱས་ནས་བཞུགས། ལྔ། བཞི། གསུམ། གཉིས། གཅིག་དབུགས་ཡར་ལེན། དཀྱིལ་མ་ལ་འདུག་སེ་ཙོག་ཙོག་བྱས་ནས་བཞུགས། འདི་གི་དེ་འདྲ་པུས་མོ་བྱས། ཨ་ནི་ལོང་ཚིགས་བྱས། ཨ་ནི་དཔྱི་མགོ་རེད་བ། དཔྱི་ཚིགས་དེ་ཚོ་ལ་ཕན་པོ་ཡོད་རེད། ཨ་ཡ། དེ་ནས་སླར་ཡང་ཞབས་གཡོན་པ་དེ་རྐང་པ་གཡས་པའི་གི་དེ་དུ་བྱས། པུས་མོ་གཡས་པའི་གི་ཟུར་དེ་རུ་བཞག་ན། ཨ་ནི་དཔྱི་མགོ་གཉིས་དེ་ཕར་བརྟན་པོ་བྱས་ནས་སོ་སོའི་གི་རྐུབ་བཀྱག་སྒང་ལ་བརྟན་པོ་བྱས་ནས་བཞུགས་གནང་། དེ་ནས་སླར་ཡང་ཕྱག་གཉིས་ཀྱི་འདུག་བྱས་ཞབས་དེ་དང་ཨ་ནི་པུས་མོ་གཡོན་པ་ལ་འཇུས་གནང་། དབུགས་ཡར་ལེན། དབུགས་ཕར་བཏང་། ཚུར་འདུག་སེ་མདུན་ལ་འདུག་སེ་ཕེབས། པུས་མོ་གཡོན་པའི་གི་འདི་མར་ཏོག་ཙམ་འབུད་རྒྱག་ཡག་པོ་མར་བརྒྱབ་གནང་། དབུགས་ཡར་ལེན། དཀྱིལ་མ་ལ་ཙོག་ཙོག་གནང་། དབུགས་ཕར་བཏང་། དེ་འདྲས་མར་འདུག་སེ་འཁྱེར་གནང་། སྟོད་དེ་ཕར་བརྐྱངས་པ་འདྲ་བོ་བྱས། མཇིང་པ་འདི་དང་སྒལ་ཚིགས་འདི། དབུགས་ཡར་ལེན། དཀྱིལ་མ་ལ་ཙོག་ཙོག་གནང་། དབུགས་ཕར་བཏང་། སླར་ཡང་འདུག་བྱས། དེ་འདྲས་བྱས། ལྷོད་ལྷོད་བྱས། དེ་ནས་དབུགས་ཡར་ལེན། དེ་དཀྱིལ་མ་ལ་འཁྱེར། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་བཞུགས། ལགས་སོ། ད་དེ་ནས་ད་རེས་ཞབས་གཡས་གཡོན་གཉིས་ཀ་གཡས་དང་གཡོན་ལ་འདུག་བྱས། ཨ་ནི་འདྲེད་འདྲེད་བྱས་ནས་འདུག་བྱས་ནས་བཞུགས་གནང་། བ་ལ་ཞབས་གཡས་གཡོན་གཉིས་ཀ་ཕར་འདྲེད་འདྲེད་གནང་། ཕྱག་གཡས་གཡོན་གཉིས་ཀ་ནི་ཕ་གིའི་རྐུབ་བཀྱག་གི་རྒྱབ་ལ་རྒྱབ་གཉིས་ས་ལ་འདི་འདྲའི་ཡག་པོ་བྱས་ནས་བརྟན་པོ་བྱས་ནས་འཇུས་གནང་། ཨ་ནི་ཞབས་གཉིས་འདི་ཕར་བརྟན་པོ་བྱས་ནས་བཙུགས། གཅིག་པུ་རྐུབ་འདི་མར་ས་ལ་ས་ཟེར་ན་ད་རྐུབ་བཀྱག་སྒང་ལ་བརྟན་པོ་བྱས་ནས་འདུག་སེ་བཞག་གནང་། དེ་ནས་དབུགས་ཡར་ལེན། དབུགས་ཕར་བཏང་བྱས་ཏེ་འདུག་བྱས། རྐུབ་བཀྱག་ལ་ཕར་ཕྱག་གཉིས་འདི་དཀར། ཨ་ནི་འདུག་བྱས། ཕྱག་གཡས་གཡོན་གཉིས་འདི་ཕར་ལག་པ་གཡས་གཡོན་གཉིས་འདི་ཕར་ཁ་ཐུག་བརྐྱངས། འདུག་ཚུར་མདུན་ལ་ཡར་ཚུར་སྒུར་གནང་། ཚུར་མདུན་ལ་ཚུར་ག་ཚོད་སྒུར་ཐུབ་ཐུབ་རྐུབ་བཀྱག་ལ་བརྟན་པོ་དཀར་ནས། འདི་གི་དཔུང་པ་དཔུང་ཚོགས་མ་ཉུང་ཡས། སྟོད་མ་ཉུང་ཡས། ད་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད། འདུག་ལྷོད་ལྷོད་བྱས། ལྔ། བཞི། གསུམ། གཉིས། ཨ་ནི་གཅིག་བྱས། དབུགས་ཡར་ལེན། དཀྱིལ་མ་ལ་འཁྱེར་ཡོང་། ད་རེས་བཞུགས་སྟངས་ད་ག་རང་བཞུགས། དཔྱི་མགོ་འདི་བརྟན་པོ་བྱས་ནས་བཙུགས་ནས་བཞུགས་གནང་། ཕྱག་གཡས་པ་འདི་དེ་ལ་དེ་པུས་མོ་གཡས་པའི་གི་བརླ་ཤ་གཡས་པའི་ཡ་ཚུ་སྒང་ལ་བཞག་གནང་། དབུགས་ཡར་ལེན། ཕྱག་གཡོན་པ་འདི་གནམ་ལ་ཡར་བརྐྱངས། དབུགས་ཕར་བཏང་ནས་འདུག་བྱས་བརྟན་པོ་བྱས་ནས་འདུག་བྱས་ནས་བཞུགས། གཡོན་ཕྱོགས་ལ་ཕྱག་གཡོན་པ་འདི་ཡར་ཨམ་ཅོག་གཡོན་པའི་སྒང་ལ་བརྐྱངས། དེ་ནས་དབུགས་ཕར་བཏང་། ཡར་བཞེངས། ཙོག་ཙོག་ལ་དབུགས་ཡར་ལེན། ཡང་ཕྱག་གཡས་པ་འདི་ཨམ་ཅོག་གཡས་པའི་སྒང་ལ་འཁྱེར། འདི་གི་དཔྱི་རྩ་དང་རྩིབ་མ་གཡས་པའི་གི་ཨ་ནི་དེ། ད་ཊི་ཤུ་དཀར་པོ་དེ་གི་གསང་ཡག་ལ་ཕན་གྱི་རེད། དབུགས་ཡར་ལེན། དཀྱིལ་མ་ལ་ཡར་འདུག་སེ་འཁྱེར། ཙོག་ཙོག་བཞེངས། དབུགས་ཕར་བཏང་། ཕྱག་གཡས་པ་འདི་དེ་ལ་པུས་མོ་གཡས་པའི་སྒང་ལ་བཞག་བརླ་ཤ་གཡས་པའི་སྒང་། གཡོན་པ་འདུག་ཁྱེར། དབུགས་ཕར་བཏང་། ཨ་ནི་ཡར་ཚོགས་གསོག་བཞེངས། སླར་ཡང་དབུགས་ཡར་ལེན། འདུག་བྱས་ཕྱག་གཡས་པ་དེ་ཨམ་ཅོག་གཡས་པའི་སྒང་ལ་འདུག་ཁྱེར། ལྷོད་ལྷོད་བཞུགས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས། ཨ་ནི་འདུག་ཙོག་ལ་བཞུགས་ན། ད་རེས་ཞབས་གཡས་གཡོན་གཉིས་ཀ་ཚུར་མདུན་ལ་འདུག་ཁྱེར་ཡོང་། ཚུར་འདུག་ཁྱེར་ཡོང་། དེ་ནས་དང་པོ་ཕྱག་གཡས་གཡོན་གཉིས་ཀ་དེ་ལ་འདུག་བྱས་པུས་མོ་གཡས་གཡོན་གཉིས་ཀྱི་སྒང་ལ་བཞག་ན། ཨ་ནི་སྟོད་ཉུང་མཁན་ཚོ་དང་སྟོད་འགག་པ་དེ་གའི་སངས་ཡས་ལ་ཡར་དབུགས་ཡར་ལེན། འདུག་བྱས་ཕར་རྒྱབ་ལ་སྟོད་དེ་ཕར་རྒྱབ་ལ་སྦུག་ལ་ཕར་འཐེན་ན། དབུགས་ཕར་བཏང་། ཨ་ནི་ཚུར་དྲང་པོ་དེ་སྐྱེར། སྨད་ལ་དེ་སྐྱེར། མཇིང་པ་དེ་ཡར་སྐྱེར། ཨ་ནི་དབུགས་ཡར་ལེན། སྟོད་དེ་ཕར་རྒྱབ་ལ་འཐེན་གྱི་ཡོད་པ་ནང་བཞིན་འདུག་ཕར་འཐེན་ན། དེ་ནས་དབུགས་ཕར་བཏང་། ཚུར་འདུག་མཇིང་པ་སྐྱེར། སྨད་ལ་སྐྱེར། ཨ་ནི་དྲང་པོ་དེ་ཚུར་མདུན་ལ་སྐྱེར། དབུགས་ཡར་ལེན། སྟོད་དེ་དཔུང་པ་གཉིས་དེ་པད་ཁོ་ར་ཕར་རྒྱབ་ལ་ཕར། དེ་འདྲ་སེ་ཡར་འཐེན་གྱི་ཡོད་པ་ནང་བཞིན་ཕར་འཐེན་ན། དེ་ནས་དབུགས་ཕར་བཏང་། ཨ་ནི་འདུག་སེ་ཡར་བྱས། འདུག་སེ་གནང་། མཇིང་པ་སྐྱེར། དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། འདུག་སེ་གནང་། ད་རེས་དཔུང་པ་དཔུང་ཚིགས་མ་ཉུང་ཡས་དང་དེ་ཚོ་བར་ལ་དཔུང་པ་ཉུང་མཁན་དེ་ཚོ་ལ་ཡ་ཐུགས་གསོའི་ཆེད་དུ་ད་དབུགས་ཡར་ལེན། འདུག་བྱས་དབུགས་ཕར་བཏང་། དབུགས་ཡར་ལེན། ཨ་ནི་དབུགས་ཕར་བཏང་། དབུགས་ཡར་རྔུབ། དབུགས་ཡར་ལེན། དབུགས་ཕར་བཏང་། དབུགས་ཡར་ལེན། དབུགས་ཕར་བཏང་། སྣ་བུག་ལ་དབུགས་ཡར་ལེན། དབུགས་ཕར་བཏང་། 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 ཨ་ནི་ལྷོད་ལྷོད་བྱས་ནས་འདུག་བྱས་ནས་བཞག་ན། ལགས་སོ། ཨ་ནི་ད་རིང་གི་ཡོ་ག་ད་འདུག་གུས་མོས་སྤྱན་འབུལ་ཞུ་ཡས་དེ་གི་རྣམ་པ་ཚོ་ལ་ད་དེ་འདྲའི་དུས་ནམ་ཞག་རྒྱུན་དུ་ད་བཞུགས་གདན་སྒང་ལ་བཞུགས་བསྡད་མཁན་དང་རྐུབ་བཀྱག་སྒང་ལ་ཡུན་རིང་པོ་བཞུགས་མཁན་རྣམ་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ལྷན་རྒྱས་ཚོས་ད་འདུག་ཚོད་ལྟ་ཅིག་གནང་བ་ཡིན་ན་ཏན་ཏན་ཨ་ནི་མུ་མཐུད་ནས་འདུག་བྱས་ནམ་ཞག་རྒྱུན་དུ་འདྲ་གནང་བསྡད་པ་ཡིན་ན་དེ་གི་སྐུ་གཟུགས་ལ་ཡ་སྐུ་གཟུགས་བདེ་ཐང་ཡོང་ཡས་ལ་ཡ་ད་ཐུགས་ཕན་མང་པོ་ཅིག་གསོས་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་ཐུགས་སྣང་གནང་རོགས་གནང་ཅེས་ཞུ་ཡས་ཡིན། དེ་འདྲའི་ཡོ་ག་དེ་འདྲའི་ཐོག་ལ་ཡ། ལགས་སོ། ཐུགས་རྗེ་གནང་།